ཧེ་ལོ། ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ཚོའི་ཅེ་ནལ་ཐོག་བསྐྱར་དུ་ཕེབས་པ་དེ་ངས་དགའ་བསུ་ཞུ་གི་ཡོད། ད་ལྟ་ང་ཚོའི་ཅེ་ནལ་ཐོག་ལ་ངེད་ཀྱིས་ཉིན་མོ་གཅིག་གཅིག་ལ་དབྱངས་གཅིག་གཅིག་གི་འགྲེལ་བཤད་འདྲ་བོ་འདྲ་ཅིག་གང་བརྙན་ཐུང་འདྲ་བོ་ཅིག་བཟོ་གི་ཡོད་རེད། དང་པོ་ཉིན་མོ་དང་པོ། དེ་རིང་ཉིན་མོ་གཉིས་པ་དེ་ཆགས་ཀྱི་འདུག་དང་པོ་བརྙན་ཐུང་འདི་ངེད་ཀྱི་ཝ་ཝལ་ཨེ་ཡོད་རེད་བ། ཨེ་དེ་གི་སྐོར་ལ་ཅིག་བརྙན་ཐུང་ཞིག་བཏང་བ་ཡིན། དེ་གི་བརྙན་ཐུང་དེ་ལྷན་རྒྱས་ཚོ་གཟིགས་ཡ་བྱུང་མེད་ན་ངས་ཨའི་ཀར་དེ་ལ་བདག་བཞག་གོ། ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་རེད་ལབ་ན། ཝ་ཝལ་ཨི་སའུན་ཌི་ཨེ་དེ་སྐོར་ལ་རེད། ཨ་ནི་ལྷན་རྒྱས་ཚོ་མུ་མཐུད་གཟིགས་རོགས་གནང་། ལགས་སོ། ད་ང་ཚོ་དང་པོ་ཉིད་ལ་ཝ་ཝལ་ཨི་ཅིག་འདུག་འདི་གི་སའུན་འདི་ག་རེ་ཡིན་པ་ཧ་གོ་བ་བྱས་འདི་ར། ཝ་ཝལ་ཨི་གི་སའུན་ལ་ག་རེ་རེད། ཨེ། ཨེ། ཁོ་ལ་ཤོརཊ་ཝ་ཝལ་སའུན་སྟོན་དུས་ཨེ་ལབ་རེད་དེ་ར། ད་ཝ་ཝལ་ཨེ་བརྗོད་ར། འདི་ཁོན་སོ་ནན་སོ་སོ་མཉམ་དུ་ལ་ཀ་ལ་སི་ཊར་བྱས་ན་བསྡུས་ན་སའུན་ག་རེ་ཐོན་གྱི་རེད་ལབ་དེ་ཅིག་ཟེར་གྱིན་འདི་ར། དེ་ནས་ང་ཚོ་ཨ་ནི་དཔེར་བརྗོད་འགྲོ་ཚིག་CVC words། ཝ་ཝལ་ཁོན་སོ་ནན་ཝ་ཝལ་ཁོན་སོ་ནན་ནང་ནས་CVC word ལབ་དེ་ར། དེ་འདྲའི་ཁ་ཤས་ཅིག་དཔེར་བརྗོད་ཞིག་བྱེད་ཀྱིན་འདི་ར། ལགས་སོ། ཨེ། ཌི་ལ་ག་རེ་ལབ་རེད། ཌ། ཨེཊ། ཨེཊ། ག་རེ་ལབ་རེད། ཧྥ། ཨེཊ། ཧྥེཊ། ཧྥེཊ། ཁ་ལག་ང་ཚོ་ཨ་མ་གིས་ཕྲུ་གུ་ཆུང་ཆུང་ལ་ཁ་ལག་སྤྲད་དུས་ཕིཌ་བྱེད་པ་ལབ་ར། ཨ་ནི་ཁ་ལག་སྤྲད་ཚར་ན་ཧྥེཊ་ར། ཨ་ནི་བ། ཨེཊ། བེཊ། བེཊ་ལབ་ན་ཉལ་ཁྲི། བ་ཨེཊ་བེཊ། ལགས་སོ། ད་དེ་ནི་ཨེ་དང་ག་བྱས་ན་ཨེག། ཨེག་ར། ཨེག་ཁོ་ཨེཊ་བྱས་ཁོ་ཨེག། ཨེག་ལ་ག་རེ་ལབ་ཀྱི། དང་པོ་ཉིད་ལ་པ་ཨེག་པེག། པེག་ལབ་ན་ང་ཚོ་འདི་ལ་ཡང་གོ་གི་རེད། དེ་འདྲ་དུག་ལོག་སྐམ་དུས་ཙམ་པ་ང་ཚོ་ཀླིབ་ལབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་ལ་པེག་ལབ་ར། དེ་ནས་ད་ག་རེ་ལབ་ཀྱི། མ་ཨེག་མེག། མེག་ལབ་ན་བུ་མོ་གཅིག་གི་མིང་ཡིན་པ་ཆགས་ཅིག་ཟེར་ར། ད་དེ་ནི་ཨེ་དང་ན། ཨེན། ཨེན་ར། དང་པོ་འདི་ཡིན་ད། པ་ཨེན་པེན་ར། ཨ་ནི་མ་ཨེན་མེན། མེན། MEN མེན་ཞིག་འདུག་འདི་ག་རེ་མི་གོ་རེད། མི་གཅིག་ལས་མང་བ་ལ་མེན་པུ་ལུ་རལ་རེད་ད། ཁོ་གི་སིང་གུ་ལར་བརྗོད་ར། གཅིག་ཚིག་དེ་མི་གཅིག་ལ་ཁ་MAN མེན། MEN མེན་ལབ་ན་མི་གཅིག་ལས་མང་བ། ཀློག་སྟངས་གཅིག་པར་མེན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 ་ལབ་རེད་དེ་ར། ཀློག་སྟངས་འདྲ་བོ་ཡོད་རེད། ཏིས་ཁ་ཁ་འདུག་མེན་མེན་ལབ་ནི་ནས་དོན་དག་འོ་དེ་ཨི་དེ་ཡོད་ན་མི་གཅིག་ལས་མང་བ་པུ་ལུ་རལ་རེད་དེ་ར། ད་མཐའ་མ་དེ་ལ་ཨེ་དང་ཊ། ཨེཊ། ཨེཊ། ས་ཨེཊ་སེཊ། སེཊ་བྱས་པ་ང་ཚོ་འགྲིག་པ་ལབ་བརྗོད། འོ་དེ་ལ་སེཊ་སེ་ཊིང་ལབ་ཡོད། ང་ཚོ་ཁ་པར་ནང་ལ་ཁོ་ཡ་མ་འགྲིག་ག་དེ་ལ། དེ་ནས་ད་ཚང་མ་མ་བྱས་ན་ཡག་པོ་མི་འདུག་ར། གཞན་པ་ཞིག་བྲིས་ཡིན་ད། ཝ་ཨེཊ་ཝེཊ། ཝེཊ། ཝ་ཨེཊ་ཝེཊ་ལབ་དུས་རློན་པ་ར། རློན་པ། ད་ཁོ་འདུག་སེ་བྱས་ཡིན་ད། འོ་ནས་ཅིག་ཧྥ་ཨེཊ་ཧྥེཊ། བ་ཨེཊ་བེཊ། པ་ཨེག་པེག། མ་ཨེག་མེག། པ་ཨེན་པེན། མ་ཨེན། མ་ཨེན་མེན། ས་ཨེཊ་སེཊ། ཝ་ཨེཊ་ཝེཊ། འདི་ཁོ་གི་ཀློག་སྟངས་འདྲ་བོ་ཅིག་བྱས། དེ་ངས་འདི་ལ་འདི་ཁ་ཤས་ཅིག་བྲིས་ཡོད་ར། སེན་ཊེན་སི་འདྲ་བོ་ཁ་ཤས་ཅིག་བྲིས་ཡོད་རེད། འདི་ང་ཚོ་མཉམ་དུ་ཅིག་ཀློག་གི་ཡིན་ལབ་ར། I am ཊ་ཨེཊ་ཊེཊ། ང་ཊེཊ་ཡིན། ཊི་འདི་ཀེ་པི་ཊལ་རེད་ད། མི་གཅིག་གི་མིང་ཊེཊ། ང་ཊེཊ་ཡིན་ཟེར་བ། This is my པ་ཨེཊ་པེཊ། ཇ་ཨེན་ཇེན། This is my pet Jen. འདི་ངེད་ཀྱི་པེཊ་ར། སོ་སོ་ཁྱི་རང་མ་གཏོགས་སེམས་ཅན་སོ་སོ་དགའ་བོ་འདྲ་བོ་བྱས་ནས་ང་ཚོ་གཅིག་ཉར་གྱི་ཡོད་ར། དེ་འདྲ་འདྲ་བོ་ཅིག་ད་ཁྱི་ཅིག་ཡིན་པ་ཆ་བཞག་ཞིག་ད་ཁྱི་དེ་གི་མིང་ལ་ག་རེ་རེད། ཇེན། འདི་ངེད་ཀྱི་པེཊ་ཇེན་ཡིན་ཟེར་བ། It has a red པེག། ར་ཨེཊ་རེཌ། པ་ཨེག་པེག། ཨ་ནི་ཁོ་ལ་ག་རེ་འདུག་ཇེན་ལག་པ་ལ་ག་རེ་འདུག་ཇེན་ལག་པ་ལ་པེག་དམར་པོ་དུག་ལོག་ཀླིབ་ཡོད། ང་ཚོ་སྐམ་དུས་ཙམ་པོ་ལ་ཅིག་འདུག་འོ་དེ་ག་རེ་རེད། ཚོན་ཁྲ་དམར་པོ་ཅིག་ཁོ་ལག་པ་ལ་འདུག་ར། ཇེན་ལབ་ད་ཁོ་གི་པེཊ་ཅིག་ཡོད། ཏེད་ཀྱི་པེད་ཇེན་ལབ་ཤག་Jen plays with a hen. ཇེན་ག་རེ་རེད། ཧ་ཨེན་ཧེན། བྱ་རེད་བ། བྱ་དེ་བྱ་མོ་ཞིག་མཉམ་དུ་ལ་ཁོ་རྩེད་མོ་རྩེ་བསྡད་ཤག་ཟེར་བ། They ག་ཨེད་གེད། ཝ་ཨེད་ཝེད། They get wet. ཨ་ནི་ཁོང་ཚོ་ག་རེ་ཆགས་སོང་། རློན་པ་ཆགས་སོང་། ཝེད་ལབ་ན་རློན་པ་རེད་བ། ཁོང་ཚོ་རློན་པ་ཆགས་སོང་། ད་འདི་རྗེས་མ་འདི་ལ། ཏ་ཨེན་ཏེན་ལབ་ན་10་རེད་བ། མ་ཨེན་མེན་ལབ་ན་མི། མི་10་རེད་བ། 10 men ran after a hen. མི་10་བྱ་མོ་ཞིག་རྗེས་ལ་རྒྱུགས་སོང་ཟེར་བ། ཨ་ནི། The hen has a pen. ཨ་ནི་ཧེན་འདི་ལག་པ་ལ་ག་རེ་འདུག་ཧེན་འདི་ལག་པ་ལ་པེན་ཅིག་འདུག་སྨྱུ་གུ་ཅིག་འདུག་ར། ཁོ་འདུག་ཅིང་ཀློག་སྟངས་འདི་འདུག་བྱས། ཨ་ནི་དེ་རིང་ཉིན་མོ་གཉིས་པ་གི་བརྙན་ཐུང་vowel E two letter clusters གི་སྐོར་ལ་བརྙན་ཐུང་འདི་འདི་རང་ཙམ་ཡིན། སང་ཉིན་ང་ཚོ་vowel I ར། Letter I sound E ར། འདི་གི་སྐོར་ལ་ཆུ་ཚོད་11་ལ་ཞོགས་པ་བརྙན་ཐུང་ཅིག་སླེབས་རེད། ལྷན་རྒྱས་ཚོས་འདི་ཡིན་གཅིག་གཟིགས་རོགས་གནང་། ཨ་ནི་ད་ལྟ་བར་དུ་སབ་སི་ཀ་རའིབ་བྱེད་རྒྱུ་ཡིན། འདི་བར་དུ་གཟིགས་ཞུ་ཡོད་ན་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས། ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ཨ་ནི་དེ་རིང་ཉིན་མོ་གཉིས་པ་གི་བརྙན་ཐུང་vowel E sound A two letter cluster གི་བརྙན་ཐུང་འདི་ལྷན་རྒྱས་ཚོ་ལ་ཅིག་ད་དང་པོ་སྦྱང་དུས་ཨ་ནི་ཕན་ཐོགས་པོ་རོགས་ཅིག་བྱུང་ཡོང་ངེས་རེ་བ་བྱེད་ཀྱི་ཡོད། གང་ཡིན་ཞེ་ན། ད་སྔོན་ལ་ཁོ་རང་ནས་ཨིན་ཇི་ཤེས་ཀྱི་ཡོད་ན་ད་ཡག་ཤོས་རེད་བ། ང་ཚོ་ཡིན་ནའི་ད་དེ་རིང་ང་ཚོ་འདི་ངེད་ཀྱི་སི་རིས་ཉི་མ་ལྔ་ཆེད་དུ་བརྙན་ཐུང་ལྔ་མུ་མཐུད་ནས་བཟོ་ཡ་དེ་གཙོ་བོ་ང་རང་ཚོ་ད་ལྟ་ཐོག་མར་ཨིན་ཇི་སྦྱང་མཁན་ཚོ་ཆེད་དུ་ལ་ཡིན་དུས་ཙམ་པ་ལ་དེ་རིང་ཉིན་གཉིས་པ་གི་A གི་བརྙན་ཐུང་དེ་ཕལ་ཆེར་ལྷན་རྒྱས་ཚོ་ལ་ཐུགས་ཕན་གསོ་ཡ་གི་ངས་རེ་བ་བྱེད་ཀྱི་ཡོད། སང་ཉིན་ཞོགས་པ་ཆུ་ཚོད་11་ལ་ང་ཚོ་vowel I sound E སྟོན་གྱི་རེད་བ། འདི་གི་བརྙན་ཐུང་འདི་བཏང་གི་ཡིན། ལྷན་རྒྱས་ཚོ་སང་ཉིན་ཡང་བསྐྱར་དུ་མཇལ་ཡ་གི་ངས་རེ་བ་བྱེད་ཀྱི་ཡོད། འདི་བར་དུ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་སབ་སི་ཀ་རའིབ་བྱེད་རྒྱུ་ཡིན་ན་ཡིན་གཅིག་མིན་གཅིག་པ་ཊན་དམར་པོ་འདི་མནན་ནས་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཚོགས་པ་ཡི་ཚོགས་མི་ཞུ་རོགས་གནང་། ལགས་སོ། ཨ་ནི་དེ་རང་ཙམ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས།